བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་6་པའི་ཚེས་པ་6་ཕྱི་མ་དང་། ཕྱི་ལོ་2016་ལོའི་ཟླ་བ་8་པའི་ཚེས་པ་9་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་ཕུད་གྲོང་གསེབ་ཏུ་རིགས་ལམ་སློབ་གཉེར་ཁང་ཞིག་དབུ་འབྱེད་མཛད་འདུག། དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་སློབ་གྲྭ་ཁག་ཏུ་སློབ་ཕྲུག་ཚོང་ལས་ཚོགས་ཆུང་ཆེད་འཛུགས་ཀྱི་ལས་གཞི་འགོ་འཛུགས་གནང་བའི་སྐོར། ཨ་རིའི་རོགས་ཚོགས་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞིར་ལེགས་གསོའི་ཕྱག་འཁྱེར་གནང་བའི་སྐོར་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དགེ་རྒན་ཚོར་ཡོངས་འབྲེལ་ཤེས་ཡོན་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་ཕུད་གྲོང་གསེབ་ཏུ་རིགས་ལམ་སློབ་གཉེར་ཁང་ཞིག་དབུ་འབྱེད་རབ་གནས་དང་། སློབ་ཕྲུག་དང་ས་གནས་མང་ཚོགས་ལ་བཀའ་སློབ་སྩལ་བ་སོགས་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་མཛད་འདུག། དེ་ཡང་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཁ་སང་སྤྱི་ཟླ་8་པའི་ཚེས་པ་8་ཉིན་གྱི་སྔ་དྲོ་ཆུ་ཚོད་8་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞི་བའི་ཚལ་ཕོ་བྲང་ནས་རྒྱང་ཐག་སྤྱི་ལེ་14་ཙམ་གྱི་སར་ཡོད་པའི་ས་ཕུད་གྲོང་གསེབ་ཏུ་རྟེན་གཞི་བྱས་པའི་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གསར་འཛུགས་ལེགས་གྲུབ་བྱུང་བར་དབུ་འབྱེད་རབ་གནས་དང་། ཤེས་ཡོན་བསྟི་གནས་ཁང་དེ་འདྲ་གསར་འཛུགས་གནང་ཐུབ་པ་བྱུང་བར་འབྲེལ་ཡོད་ལས་སྣེ་ཡོངས་ལ་བསྔགས་བརྗོད་མཛད་འདུག། སྐབས་དེར་སློབ་གཉེར་ཁང་གི་དགེ་སློབ་གཙོ་བོར་གྱུར་བའི་གྲོང་གསེབ་ཀྱི་མང་ཚོགས་1000་ཙམ་ལ་བཀའ་སློབ་ཡང་སྩལ་འདུག་པ་དང་། གཙོ་བོ་ནང་པ་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་དང་། ནང་ཆོས་ལ་སློབ་གཉེར་བྱས་ནས་ཉམས་ལེན་བྱ་དགོས་པ་དང་། ད་ག་ནང་བཞིན་ཆོས་ལུགས་ཚང་མར་ལྟ་གྲུབ་མི་འདྲ་བ་ཡོད་ཀྱང་ཚང་མས་བྱམས་པ་དང་བརྩེ་བའི་བསླབ་བྱ་གཅིག་མཚུངས་གནང་བཞིན་ཡོད་པས། ཆོས་ལུགས་ཕན་ཚུན་བར་གུས་བརྩི་བྱེད་དགོས་པའི་བཀའ་སློབ་ཕེབས་འདུག། ད་ལ་དྭགས་ཡུལ་གྲུ་སྤྱི་ཡོངས་ཀྱི་ཕྱོགས་ནས་བཤད་པ་ཡིན་ན། སངས་རྒྱས་པའི་ད་ཆོས་ཡོད་བསྡད་པའི་ད་ཡུལ་སྡེ་ཆགས་བསྡད་ཡོད་རེད། ཨ་ནི་སངས་རྒྱས་པའི་ཆོས་དེ་ངོ་ཐོག་བུ་གའི་ད་ག་ཚོད་རེད་བུ་གའི་ལག་ལེན་ཡག་པོ་ཅིག་ཡོང་བ་ལ་ཡ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི། ཁ་སང་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཟེར་ནས། སངས་རྒྱས་ཀྱིས་ཆོས་གསུངས་བཞག་པ་ང་ཚོ་ད་བཀའ་འགྱུར་པོ་ཏི་100་ཙམ། ཨ་ནི་དེའི་དགོངས་འགྲེལ་བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་བསྡད་པ་དེའི་དེ་གི་བརྗོད་བྱ་སྙིང་པོ་དེ་བདེན་པ་གཉིས་ལས་བརྩམས་པའི་ཨ་ནི། ད་སངས་རྒྱས་ཀྱི་ཆོས་ཀྱི་བསམ་བློ་གཏོང་སྟངས་དང་ཉམས་ལེན་བྱེད་སྟངས་དེ་གསུང་གི་ཡོད་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ། སྨོན་ལམ་བརྒྱབ་ནས་སྐྱབས་སུ་མཆི་ཟེར་ཏེ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དེ་ག་ལ་གནོད་པའི་ཅིག་ཡོད་ཅིག་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ། དེ་གཅིག་པོ་མ་རེད་ད། ཤེས་སོང་ང་། སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་ཞིག་ཤེས་དགོས་པ་རེད། ད་སངས་རྒྱས་དང་དགེ་འདུན་ག་འདྲ་ཞིག་ཡིན་པ་ཤེས་པ་ལ་ཡ་ཆོས་དཀོན་མཆོག་ཤེས་དགོས་པ་རེད། ཤེས་སོང་ང་། ད། འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས། ཨོ་ད་མི་འདྲ་བ་ཧ་ལམ་ཕལ་ད་བཅུ་གྲངས་བརྒལ་བ་ཅིག་ད་ཡོད་བསྡད་པ་དེའི་དེ་ཚང་མ་ལོག་གི་ལྷན་སྐྱེས་ཀྱི་མིའི་རང་བཞིན་དེ་བྱམས་བརྩེ་ལྡན་པ་ཅིག་དང་བྱམས་བརྩེ་ཡོད་ན་ཕན་ཐོགས་ཡོད་པ་ཡིན་དུས་ཙང་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོག་གི་ཨ་ནི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་གྱི་དེ་རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་གསུང་གི་འདུག་བ། འོ་ད་ཅིག་ཆོས་ཕྱོགས་ཀྱི་ཐོག་ནས་བྱམས་པ་དང་སྙིང་རྗེ་བཟོད་པ་ཟེར་ཡ་དེ་ཉམས་ལེན་གཅིག་གྱུར་ཡོད་པ་ད་དེ་ང་ཚོ་ཐུན་མོང་ཆགས་བསྡད་ཀྱི་ཡོད་རེད། ང་ཚོ་མཐུན་སྒྲིལ་ཡོང་ས་དེའི་སྒང་ནས་ཡོང་བསྡད་ཀྱི་ཡོད་རེད། ཅེས་སོང་བ། ཨ་ནི་དངོས་གནས་དཔེ་གཅིག་གིས་གཅིག་ལ་ཡ་ཨ་ནི་དཔེ་གུས་པ་བྱས། གཅིག་གིས་གཅིག་ལ་ཡ་ཨ་ནི་དངོས་གནས་དཔེ་གི་ག་ཤུགས་རེད་དཔེ་གི་ག་འདྲ་སྙིང་ཉེ་པོ་བྱས་བྱས། ད་འདུག་ཟེར་ང་ཚོ་ཆོས་ལུགས་མཐུན་སྒྲིལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལྟ་བའི་ཐོག་ནས་སངས་རྒྱས་པའི་རྗེས་འབྲང་རང་ཉིད་ནང་ལོགས་ལ་ད་ལྟ་བ་མི་འདྲ་བ་ཡོད་པ་དེ་དེ་སོ་སོ་སྒེར་གྱི་སོ་སོའི་གནས་སྟངས་རེད། ཨ་ནི་མི་གཅིག་ལ་ལྟ་བ་དེ་ཨ་ནི་སེམས་ལ་ཡ་ཕ་གི་ཟུག་ཆེ་དང་གཅིག་གི་ཕ་གི་ནུས་པ་རུ་ཆེ་ཡོད་པ་ཡིན་ན་སོ་ལྟ་བ་དེ་སྒང་ལ་ཕྱིན། ཤེས་སོང་ང་། ཉམས་ལེན་ང་ཚོ་ཚང་མ་ལ་གཅིག་གྱུར་བྱས། འོ་ད་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད་རེད། སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ད། སངས་རྒྱས་ཀྱི་ཆོས་ལ་དད་པ་གཅིག་པོ་མིན་པ་བྱས། སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད་ཡ། སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱས་ཟེར་ལབ་དུས་ཆོ་ག་ཕྱག་ལེན་སློབ་སྦྱོང་བྱེད་པའི་སྐད་ཆ་མ་རེད་ད། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། ཐབས་ཤེས་གཉིས་ཀྱི་ཐོག་ནས་ཨ་ནི་བདེན་པ་བཞི་ཟེར་ཡ་དེ་ངས་འདི་བྲིས་བཞག་པ་དེ། འོ་ད་དེ་ཚོ་སློབ་སྦྱོང་བྱས་ནས་ཤེས་དགོས་རེད་མ་གཏོགས་སྐྱབས་སུ་མཆི་ཟེར་ལབ་ནས་ཤེས་ཀྱི་མ་རེད་ད། ཤེས་སོང་ང་། བྱས་ཙང་ད་འདི་རྒན་ལགས་དེ་སློབ་གྲྭ་བཙུགས་ནས་འདིའི་ཐོག་ལ་དོ་སྣང་བྱས་ཏེ་ཞེ་དྲག་ཡག་པོ་བྱུང་ཤག་རྗེས་སུ་ཡི་རང་ཡོད། མཛད་སྒོ་དེའི་ཐོག་ཁ་ཆེ་དང་ཡེ་ཤུ་ཆོས་བྱེད་པ་ཁག་ཅིག་ཀྱང་བཅར་ཡོད་པ་རེད་འདུག་ སློབ་གཉེར་ཁང་དེ་ནི་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་ཁག་གི་ནང་དུ་སློབ་གཉེར་གནང་མཁན་ཧི་མ་ལའི་རི་རྒྱུད་ཀྱི་དགེ་འདུན་པ་ཚོར་སློབ་གཉེར་གྲུབ་པའི་རྗེས་སུ་ཕྱིར་རང་ཉིད་ཀྱི་ས་གནས་སུ་ལོག་སྟེ་མང་ཚོགས་ལ་ཕན་ཐོགས་སྒྲུབ་དགོས་པའི་བཀའ་སློབ་ཕེབས་དོན་ལྟར། དགེ་བཤེས་ཚེ་དབང་རྡོ་རྗེ་ལགས་ཀྱིས་ཐོག་མར་2006་ལོར་ལས་གཞི་འགོ་འཛུགས་གནང་བ་ཞིག་ཡིན་འདུག་པ་དང་། སློབ་གཉེར་ཁང་འདིའི་ནང་དྭ་ཕྲུག་དང་ཕ་མ་ཡ་བྲལ་ཁྱིམ་ཚང་ཉམ་ཐག་སོགས་ཀྱི་ཕྲུ་གུ་གྲངས་45་ཙམ་ལ་སྡོད་ཁང་དང་འཛིན་ཁང་དཔེ་མཛོད་ཁང་སྨན་ཁང་སོགས་ཀྱི་མཐུན་རྐྱེན་སྦྱར་ཏེ་གསོ་སྐྱོང་གནང་བཞིན་ཡོད་པ་རེད་འདུག་ད་ནང་བཞིན་ས་གནས་ཀྱི་མི་སྐྱ་ཕོ་མོ་དབྱེ་བ་མེད་པར་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་འདྲ་ཡང་གོ་སྒྲིག་གནང་བཞིན་ཡོད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་བུའི་གྲོང་གསེབ་ཀྱི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ། སྤྱི་ལེ་18་མཚམས་ཀྱི་སར་ཆགས་པའི་ཏོག་གྲོང་གསེབ་ཀྱི་སི་དཱརཐ་འབྲིང་རིམ་སློབ་གྲྭར་ཆིབས་བསྒྱུར་བསྐྱངས་ཏེ། སློབ་གྲྭའི་དགེ་ལས་སློབ་ཕྲུག་མི་གྲངས་400་ལྷག་ལ་དུས་རབས་གསར་བ་དེ་བཞིན་ཞི་བདེ་དང་བདེ་སྐྱིད་ལྡན་པའི་དུས་རབས་ཤིག་ཡོང་བར་གཙོ་ཆེ་ཤོས་གཞོན་སྐྱེས་ཚོས་ད་ལྟ་ནས་འགན་འཁུར་བླང་དགོས་པའི་བཀའ་སློབ་ཡང་སྩལ་ཡོད་པ་རེད། We need more effort to create more compassionate humanity. ད་ཐེངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སློབ་གྲྭ་དེར་ཆིབས་བསྒྱུར་བསྐྱངས་པ་ཐེངས་མ་གསུམ་པ་དེ་ཆགས་ཡོད་པ་རེད་འདུག་མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སི་དཱརཐ་འབྲིང་རིམ་སློབ་གྲྭའི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་ཏོག་གྲོང་གསེབ་ཀྱི་དམག་མི་ཟུར་པ་ལྷག་བསམ་ཚོགས་པ་ཟེར་བས་གསོལ་འདེབས་ཞུས་པ་བཞིན་གྲོང་གསེབ་ཀྱི་དབུས་སུ་གསར་བཞེངས་ལེགས་གྲུབ་བྱུང་བའི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་མཐོ་ཚད་ཕིཊ་71་ཅན་ཞིག་ལ་རབ་གནས་དང་། དེར་འདུས་པའི་ས་གནས་མང་ཚོགས་1000་ཙམ་ལ་བཀའ་སློབ་ཡང་སྩལ་ཡོད་པ་རེད་འདུག་༸གོང་ས་མཆོག་གིས་སྟོན་པའི་རྗེས་དྲན་ཆེད་དུ་སྐུ་བརྙན་བཞེངས་པ་ཙམ་མ་ཡིན་པར་སྟོན་པའི་གསུང་ལ་སློབ་གཉེར་བྱས་ནས་ཉམས་ལེན་བྱེད་དགོས་པའི་བཀའ་ཕེབས་འདུག། འདི་ད་ལྟ་སྟོན་པའི་སྣང་བརྙན་འོ་བའི་ངོ་མཚར་བ་ཅིག་པའི་ངོ་མཚར་ཅན་ཞིག་ཀྱང་དུ་འདུག་ས་བཞེངས་གནང་། འོ་དེ་ཡི་དེ་གི་བཞེངས་ཡག་གི་ཨེ་ནི་དགོས་པ་རྒྱུ་མཚན་ཀུན་སློང་འོ་དེ་ཡི་དེ་ད་དགེ་བཤེས་ལགས་ཀྱིས་འགྲེལ་བཤད་སྐྱོན་བྱས་ཡག་པོ་ཞེ་དྲག་བྱུང་ཤག་ཨེ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། རྗེས་སུ་ཡི་རང་ཡོད། སྟོན་པའི་སྐུ་བརྙན་དེ་བཞིན་ཏོག་གི་དམག་མི་ཟུར་པའི་ཚོགས་མི་རྣམ་པས་འགན་འཁུར་བླངས་ཏེ་བཞེངས་པ་ཞིག་ཡིན་པ་དང་། ཕྱི་ལོ་2012་ལོར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་བ་ཀུ་ལ་མཆོག་སྤྲུལ་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་ས་གཞིར་བྱིན་རླབས་མཛད་པ་དང་2015་ལོར་གསར་བཞེངས་ལེགས་གྲུབ་བྱུང་བ་ཞིག་ཡིན་འདུག་དེ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་བསྐྱངས་ཡུལ་གོང་གི་ས་གནས་ཁག་ཚང་མའི་ནང་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་མངའ་སྡེ་གྲོས་ཚོགས་ཀྱི་འཐུས་མི་སོགས་གནད་ཡོད་མི་སྣ་ཁག་ཅིག་ལྷན་བཅར་ཡང་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས་འདས་པའི་བདུན་ཕྲག་གཅིག་གི་རིང་། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་ཚོང་དོན་ལས་གཞི་སྐོར་ལ་གོ་རྟོགས་སྤེལ་ཏེ། ཐེངས་འདིར་མོན་གྷོ་གཏན་སློབ་ཏུ་སློབ་ཕྲུག་ཚོང་ལས་ཚོགས་ཆུང་ཆེད་འཛུགས་གནང་འདུག་ཚན་པ་དེ་ནས་ལྷོ་ཕྱོགས་མོན་གྷོ་གཏན་སློབ་དང་སྦེལ་ཀོབ་བོད་ཁྱིམ་ཏཱ་ལའི་བླ་མ་མཐོ་སློབ་བཅས་ཀྱི་སློབ་གྲྭ་ཁག་ལ། ལས་གཞི་འདི་སྤེལ་འགོ་བཙུགས་པ་དང་དམིགས་ཡུལ་གཙོ་བོ་ནི་སློབ་ཕྲུག་ཚོའི་ཁྲོད་ལ་ཚོང་དོན་ཐོག་གོ་རྟོགས་སྤེལ་ཐབས་དང་ལས་གཞི་འདི་བོད་པའི་སྤྱི་ཚོགས་ལ་གལ་གནད་ཇི་ཙམ་ཆགས་ཀྱི་ཡོད་པ་སོགས་ངོ་སྤྲོད་ཞུ་ཆེད་དུ་ཡིན་པ་རེད། ལོ་རྗེས་མ་ནས་རིམ་པས་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་དང་ཏཱ་ལའི་བླ་མ་མཐོ་སློབ་བཅས་སུ་དེ་ལྟ་བུའི་སློབ་ཕྲུག་ཚོང་ལས་ཚོགས་ཆུང་རེ་ཆེད་འཛུགས་གནང་སྟེ། མ་འོངས་པར་བོད་མིའི་སྤྱི་ཚོགས་ཁྲོད་ཕན་ནུས་ལྡན་པའི་ཚོང་པ་སྐྱེད་སྲིང་ཆེད་སྡིངས་ཆ་བསྐྲུན་འཆར་ཡོད་པ་རེད་འདུག་ལས་གཞི་འདིའི་ཁྲོད་མཁས་མྱོང་ཅན་གྱི་ཚོང་པའི་གསུང་བཤད་དང་དོ་བདག་སོ་སོའི་རྩལ་དང་རྣམ་དཔྱོད་སོགས་དཔྱད་ཞིབ་བྱས་པའི་རྩེད་མོའི་ལས་རིམ་དང་། ཚོང་ལས་འཆར་འགོད་བྱེད་སྟངས་སོགས་སློབ་སྟོན་བྱེད་ཀྱི་ཡོད་པ་རེད། དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་འདི་བཞིན་བཙན་བྱོལ་བོད་མིའི་མང་ཚོགས་ཀྱི་གནས་བབ་ཡར་རྒྱས་ཕུགས་བརྟན་འགྲོ་ཐབས་སྤྱི་དང་། ཡང་སྒོས་རང་རེའི་སྤྱི་ཚོགས་ནང་ན་གཞོན་ལས་མེད་ཀྱི་དཀའ་ངལ་སེལ་ཐབས་ཀྱི་དམིགས་ཡུལ་གཙོ་བཟུང་གིས་འགོ་འཛུགས་ཞུས་པ་ཞིག་ཡིན་པ་རེད། ཨ་རིའི་རོགས་ཚོགས་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་གསར་འཛུགས་གནང་ཐུབ་པ་དང་། འདིས་བོད་མི་ནད་མནར་ཅན་དང་སྨན་རིན་སྤྲོད་མ་ཐུབ་མཁན་མང་དག་ཅིག་ལ་ཕན་ཐོགས་རྒྱུ་ཡིན་ཅེས་གསུངས་ཏེ་སྨན་བཅོས་ལྟ་སྐྱོང་ལས་གཞི་ལ་ལེགས་གསོལ་ཕྱག་འཁྱེར་གནང་ཡོད་པ་རེད། ཁ་སང་USAID ཨ་རི་གཞུང་གི་རོགས་ཚོགས་ཀྱི་འབྲེལ་ཡོད་འགན་འཛིན་སྐུ་ཞབས་Jonathan Edelton བཞུགས་སྒར་དུ་ཆེད་ཕེབས་གནང་བ་དང་། ཁོང་གིས་འཕྲོད་བསྟེན་ལས་ཁུངས་ཀྱི་བཙན་བྱོལ་བོད་མིའི་འཕྲོད་བསྟེན་གནས་སྟངས་ཡར་རྒྱས་གཏོང་ཐབས་དང་འབྲེལ་བའི་ལས་གཞིའི་ལས་བསྡོམས་ཤིག་དབུ་འབྱེད་གནང་ཡོད་པ་རེད། དེ་བཞིན་ཁོང་གིས་ཨ་རིའི་རོགས་ཚོགས་ནས་བོད་མིའི་ཤེས་ཡོན་དང་འཕྲོད་བསྟེན་དཔལ་འབྱོར་བཅས་ཀྱི་ཐོག་ལ་རོགས་རམ་གང་ཐུབ་ཞུ་རྒྱུ་ཡིན་ཅེས་ཀྱང་གསུངས་ཡོད་པ་རེད། མཛད་སྒོ་དེའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རོགས་ཚོགས་ཀྱི་མཐུན་འགྱུར་དང་རོགས་རམ་བསྟུད་མར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས་ལེགས་གསོལ་ཕྱག་འཁྱེར་དེས་ལས་བྱེད་རྣམས་ལ་དམིགས་བསལ་གྱི་སེམས་འགུལ་ཐེབས་ངེས་ཡིན་གསུངས་པ་དང་། ད་དུང་སྲིད་སྐྱོང་མཆོག་གིས་ད་ལན་གྱི་ལེགས་གསོལ་ཕྱག་འཁྱེར་འདི་ལྟ་བུ་ནི་ད་བར་ཕྱི་རྒྱལ་ཚོགས་པ་ཞིག་གིས་བོད་མིའི་སྒྲིག་འཛུགས་ལ་གནང་བ་ཐེངས་དང་པོ་དེ་ཡིན་ཅེས་གསུངས་ཡོད་པ་རེད། From outside organization, no one has come and given us a letter of appreciation. So this becomes the first. And to receive it from such person of honor like Ambassador Jonathan Addleton means a lot to CTA as a whole and particularly to the health department. འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་མང་ཚོགས་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་ཁག་ངོ་སྤྲོད་དང་སྔོན་འགོག་ཐོག་ལ་ཤུགས་སྣོན་རྒྱག་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། Benevolent and generosity that from the United States, countries like United States, and also has been possible because of the collaborative work between Department of Health and the Tibet Fund. USAID རོགས་ཚོགས་ནི་འཛམ་གླིང་སྤྱིའི་འཕྲོད་བསྟེན་ཡར་རྒྱས་དང་། ཉམ་ཐག་ལ་རོགས་སྐྱོར་སོགས་ཀྱི་ཕྱག་ལས་གནང་གི་ཡོད་པ་རེད། རོགས་ཚོགས་འདིས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དང་ཤེས་ཡོན་ཐོག་ལ་ཡང་རོགས་རམ་རྒྱ་ཆེ་གནང་གི་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཞི་བདེ་ཚོགས་ཁང་དུ། འདས་པའི་གཟའ་འཁོར་གཅིག་རིང་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ་སློབ་གྲྭ། མངོན་དགའ་དམིགས་བསལ་སློབ་གྲྭ་བཅས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་དགེ་རྒན་གྲངས་24ལ་ཡོངས་འབྲེལ་ཤེས་ཡོན་ཟབ་སྦྱོང་ཞེས་པ་གནང་ཡོད་པ་རེད། ཡོངས་འབྲེལ་ཤེས་ཡོན་ཞེས་པ་གང་ཡིན་དང་ལས་རིམ་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་ཇི་ཡིན་འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་སྤྱི་ཁྱབ་འགན་འཛིན་སྒྲོལ་དཀར་དབང་མོ་ལགས་ཀྱིས་འདི་གར་ངོ་སྤྲོད་གནང་དོན། ནམ་རྒྱུན་སློབ་གྲྭ་སྤུ་གུ་གཞན་པ་ད་ཅིག་སྤུ་གུ་ད་དབང་པོ་ཚང་བའི་གི་སྤུ་གུའི་སློབ་གྲྭའི་ནང་ལོགས་ལ་མཉམ་བསྲེས་ཨ་ནི་སློབ་སྦྱོང་བྱེད་བཅུག་པ་ཡིན་ན་ཁོང་ཚོ་ལ་ཕན་ཐོགས་མང་པོ་ཡོད་རེད་ལབ་ནས་ཨ་ནི་ཞིབ་འཇུག་མང་པོ་ཅིག་གིས་བཏོན་གནང་ཡོད་རེད། དེ་འདྲ་ཡིན་ཙང་འདི་མཉམ་བསྲེས་ད་མཉམ་དུ་ལ་ཡ་རེད་བ་སློབ་སྦྱོང་བྱེད་དགོས་ཡ་དེ་ལ་ཨ་ནི་ང་ཚོས་inclusive education་བྱས། དེ་མཉམ་པོ་བཏང་པ་ཡིན་ན་དེ་ཡིན་དུས་ད་ད་ལྟ་དགེ་རྒན་ཚོ་ལ་ཡ་ཨ་ནི་དངོས་གནས་སྐུ་ལས་ཁག་རུ་དང་ཨ་ནི་འདི་challenge་ཚ་རུ་ཕྱིན་ཡོད་རེད། ད་ཅིག་མར་སློབ་ཁྲིད་ཁྲིད་ཡ་ཡིན་ནའི་སློབ་ཁྲིད་གཅིག་རང་གཅིག་ཐབས་ལམ་གཅིག་གིས་སྤུ་གུ་ཚང་མ་ལོ་ལ་ཡ་བསླབ་ཐུབ་ཡ་མེད་པ་ཅིག་འདི་ཡིན་ཙང་ད་ང་ཚོའི་ཟབ་སྦྱོང་འདི་ཚོའི་གི་བརྒྱུད་ནས་ཁོ་རང་ཚོ་ལ་ཡ་རྒན་ལགས་ད་ལྟའི་གི་ཡིན་ན་དམའ་རིམ་རྒན་ལགས་ཚོ་སྐད་བཏང་གནང་བྱས་ཨ་ནི་ཁོ་རང་ཚོ་ལ་ཡ་ཟབ་སྦྱོང་གནང་དགོས་ཡ་རྒྱུ་མཚན་འདི་འདི་གི་གོ་རྟོགས་སྤེལ་ཡ། འདི་གོ་རྟོགས་སྤེལ་བ་ཙམ་མིན་པ་འདི་འདྲའི་འཛིན་གྲྭའི་ནང་ལ་ཡ་ཡོང་སྲིད་ཀྱི་རེད། ཡོང་བ་ཡིན་ན་འདི་ཚོ་ལ་ཡ་སློབ་ཁྲིད་ག་འདྲས་གནང་དགོས་རེད། འདི་འདྲའི་གི་ཟབ་སྦྱོང་ད་ད་ལྟ་བར་དུ་ཟབ་སྦྱོང་རིམ་པ་མང་པོ་གནང་བྱས་ང་ཚོའི་གི་གོ་རྟོགས་ལས་རིམ་རྒྱུན་རིང་པོ་ཅིག་གནང་བྱས་ཟབ་སྦྱོང་10ཅིག་ཕྱིན་ཤག་དེའི་ནང་ལོགས་ནས་ཟབ་སྦྱོང་བརྒྱད་ད་དགེ་རྒན་རང་ལ་ཡ་གོ་རྟོགས་སྤེལ་ཡ་དང་འདི་གལ་ཆེན་པོ་གལ་གནད་ག་ག་ཟིན་པ་ད་ང་ཚོའི་སློབ་གྲྭའི་གི་ཁོར་ཡུག་འདི་ག་འདྲས་འགྱུར་གྱི་ཡོད་པ་སློབ་ཕྲུག་གི་རེད་བ། རྒན་ལགས་རྣམ་པ་ཚོས་དེ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདི་ལ་ང་ཚོས་གྲ་སྒྲིག་ག་འདྲས་བྱེད་དགོས་རེད། འདི་འདྲའི་ང་ཚོའི་བརྒྱུད་རིམ་ཤུགས་ཆེན་པོ་ཕྱིན། ད་ད་རིང་ང་ཚོའི་གི་ཉི་མ་དྲུག་འདི་ད་དངོས་གནས་ཁ་ཡོད་ལག་ཡོད་ད་འཛིན་གྲྭ་འདི་ཚོའི་ནང་དཀའ་ངལ་དེ་འདྲ་བྱུང་བ་ཡིན་ན་རྒན་ལགས་རྣམ་པ་ཚོས་ཕྱག་རོགས་ག་འདྲས་གནང་ཐུབ་ཀྱི་རེད། འདི་གིས་ཨ་ནི་ཁོང་ཚོ་ལ་ཡ་ཐབས་ལམ་གྱི་ཐབས་ཇུས་ལམ་ཁ་མང་པོ་ཅིག་བསླབ། ཨ་ནི་དེ་ནས་དཀའ་ངལ་དེ་ཚོ་ངོ་འཕྲོད་སྟངས་དཀའ་ངལ་དེ་ཚོ་སེལ་སྟངས་ཨ་ནི་ཕྱག་རོགས་རོགས་པ་ག་འདྲས་གནང་དགོས་རེད། ཨ་ནི་སྤུ་གུ་མང་ད་ཅིག་དབང་པོ་ཚང་བ་འདི་གས་ཡོད་པའི་སྒང་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་ཕྱག་རེ་ག་ད་མཉམ་རོགས་ལ་ཡ་འཛིན་གྲྭའི་ནང་ག་འདྲས་ཁྲིད་དགོས་རེད། དེ་འདི་འདྲའི་གི་སྒང་ལ་ཟབ་སྦྱོང་གཏིང་ཟབ་པོ་ཅིག་ད་རིང་འདི་ཕུལ་བ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཞུ་མཚམས་བཞག་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་གསར་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་6པའི་ཚེས་7དང་སྤྱི་ཟླ་8པའི་ཚེས་10རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་ས་རི་འབྱུང་འཕྲོད་ཆུ་ཀླུང་འཕྲོད་སྦྱོར་ངན་པས་གལ་ཆེའི་ལོ་ཟླའི་རིགས་འགོ་འཛུགས་བྱེད་པར་ངན་པ་ཡིན། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། རྟེན་གསར་བཞེངས་བྱེད་པ། ཁ་མཆུ་འདུམ་འགྲིག་བྱེད་པ། ས་ཞིང་འདེབས་ལས་བྱེད་པ་སོགས་ལ་ངན་པ་ཡིན། ཁྱད་པར་དུ་དེའི་ཉིན་བག་མེད་གནམ་སྒོ་དང་གཟའ་ཡི་གནམ་གྱིས་ཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་དང་ཆང་སའི་རྟེན་འབྲེལ་བྱེད་རྒྱུ་དང་དམིགས་བསལ་ངན་པ་ཡིན་པས་གནང་མི་རུང་བས་གནང་རྒྱུ་མེད་པས་མཁྱེན་པ་གནང་དགོས། བོད་ཟླ་6པའི་ཚེས་8དང་སྤྱི་ཟླ་8པའི་ཚེས་11རེས་གཟའ་ཕུར་བུ་སྔ་དྲོ་ཆུ་ཚོད་11བར་རིམ་གྲོ་ཟླ་སྐར་ས་རི་འབྱུང་འཕྲོད་རླུང་གཉིས། ཆུ་ཚོད་11གི་རྗེས་སུ་རིམ་གྲོ་ཟླ་སྐར་ས་ག་འབྱུང་འཕྲོད་མེ་རླུང་འབྱུང་འཕྲོད་བཟང་པོ་ཡོད་ན་ཡང་དབུ་བླ་ཁེལ་བས་དབུ་བླ་གི་དོ་ཐོབ་གཏོར་བཅོས་གནང་བ་ཡིན་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། སློབ་པ་སློབ་གཉེར་དང་སྟོན་ཆོས་རྩོམ་པ་སོགས་རྩོམ་གྱི་རིགས་འགོ་འཛུགས་བྱེད་པ། མནའ་མ་དང་མག་པ་ཕར་གཏོང་བ་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ་སོགས་བྱ་བ་གལ་ཆེན་པོའི་རིགས་འགོ་འཛུགས་གནང་བ་ཡིན་ན་ཆོག་པ་ཡིན། ཡིན་ན་ཡང་དེའི་ཉིན་དུར་གྱི་ནང་གི་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།